འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་ཀྱི་གནད་དོན་ཐད་ཀར་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་དམིགས་བསལ་གྱི་གནས་ཚུལ་ཐོན་པ་གཅིག་དེ་ཅི་རེད་འདུག་ཟེར་ཙམ་པ། ད་ཨ་མི་རི་ཀ་སྲིད་འཛིན་གཞོན་པ་གིས་ད་ལྟ་ཨི་རན་དང་ཨ་མི་རི་ཀ་གཉིས་དམག་འཁྲུག་འགྲོ་བཞིན་པ་འདི་གི་ཁྲོད་ནས། དེ་ནས་བཅར་འདྲི་བྱས་པ་གཅིག་ནང་ལོགས་ལ་ཁོ་རང་གི་སྐད་ཆ་བཤད་པ་ནང་ལོགས་ལ་ད་ལྟ་ཨ་མི་རི་ཀ་གིས་ཨི་རན་མཉམ་དུ་དམག་རྒྱག་བཞིན་པ་འདི་གི་ཁྲོད་ནས་ད་གལ་གནད་ཆེ་ཤོས་དེ། ཨ་ནི་ཁོ་རང་ཚོ་ད་འགྱུར་བ་འདྲ་མ་སོང་ན་སོང་བའི་གི་ད་གང་ལྟར་ཁོ་གི་སྐད་ཆ་བཤད་པ་ལ་ལྟ་བ་ཡིན་ན་དེ་འདྲ་གི་གནས་ཚུལ་ཐོན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་14ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་དམག་འཁྲུག་དང་འབྲེལ། ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ལོ་ཡ་འདི་གིས། ཨ་ནི་འཛམ་གླིང་ནང་གྲགས་ཆེ་བའི་གསར་ཁང་Fox News ལོ་ཡ་འདི་ལ་དམིགས་བསལ་གྱི་བཅར་འདྲི་ཅིག་དང་འབྲེལ་སྐད་ཆ་བཤད་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་སྐད་ཆ་འདི་ནང་ལོགས་ནས་དེ་ནི་ཁོ་གི་སྐད་ཆ་བཤད་སྟངས་ལྟ་བ་ཡིན་ན། ཨ་མི་རི་ཀ་གིས་ད་ཨི་རན་མཉམ་དུ་དམག་འཁྲུག་རྒྱག་རྒྱུ་འདི་གི་དགོས་དམིགས་འདྲ་ཡིན་ན་གཙོ་བོ་ཅིག་ཡོད་རེད་པ། ད་དེ་ཕམ་གྱི་སོང་བའི་གི་རྣམ་པ་ཆེན་པོ་ཅིག་བཏོན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ཤག་ད་ཕམ་གྱི་སོང་བའི་གི་གནས་ཚུལ་ཐོན་སྟངས་དེ་ག་འདྲ་རེད་འདུག་ཟེར་ཙམ་པ། ཇེ་ཌི་ཝན་སི་གི་སྐད་ཆ་བཤད་པའི་སྐབས་སུ་ལ་ག་རེ་བཤད་འདུག་ཟེར་ཙམ་པ། ད་ད་ལྟ་ཨི་རན་དང་ཨ་མི་རི་ཀ་གཉིས་དམག་འཁྲུག་འགྲོ་བཞིན་པ་འདི་གི་ཁྲོད་ནས། དེ་ནས་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕི་གི་སྲིད་གཞུང་གི་དགོས་དམིགས་ཆེ་ཤོས་ཟེར་ཡ་ཅིག་རེད་པ། Top priority ལོ་དེ་ཙམ་པ། ད་དམག་འཁྲུག་རྒྱག་པའི་གི་ཁྲོད་ནས་དམིགས་ཡུལ། ནང་ནས་དམིགས་ཡུལ་གཙོ་བོ་ཟེར་ཡ་ཅིག་རེད་པ། ད་དེ་ག་རེ་རེད་ཟེར་དུས་ཙམ་པ། ད་ད་ལྟ་ཨ་མི་རི་ཀ་གི་ཆེད་དུ་ཨ་ནི་སྣུམ་གོང་ཆེན་པོ་འཕར་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་རེད་པ། ད་ཡོད་ས་རེད་པ། ད་རླངས་འཁོར་ཡིན་ན་རེད། དེ་ནས་ཟ་རྒྱུ་གི་སྣུམ་གི་དེ་འདྲ་ཡིན་ན་རེད། ད་དེ་འདྲའི་གི་སྣུམ་གོང་ཆེན་པོ་འཕར་འོང་དུས། ད་དེའི་གི་ཨ་ནི་མར་རིན་གོང་དེ་མར་དམའ་རུ་གཏོང་ཡ་དེ། ཨ་ནི་ད་རེས་ཁོ་གཉིས་བར་གྱི་དམག་འཁྲུག་འདི་གི་ཁྲོད་ནས་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕི་སྲིད་གཞུང་གི་ད་དགོས་དམིགས་ཨང་དང་པོ་དེ། ཡང་ན་དགོས་དམིགས་ཆེས་ཆེ་ཤོས་དེ་ཡིན་པ་ཟེར་གི་རེད་པ། དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་ད་ལྟ་ནང་ལོགས་ཁོ་སྐད་ཆ་བཤད་རྒྱུ་དེ་ཨ་མི་རི་ཀ་གི་ཆེད་དུ་ཟེར་རེད་མ་གཏོགས་པའི་གི་ཨ་ནི་འཛམ་བུ་གླིང་གི་མི་མང་གི་ཆེད་དུ་ཟེར་ནས་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་བཀོད་མི་འདུག་ད་ཨ་མི་རི་ཀ་གི་ཆེད་དུ་ཟེར་ནས་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་དེ་དྲི་བ་ཆེན་པོ་ཅིག་ཆགས་འོང་དུས། ཨ་ནི་འདིའི་གི་རྒྱབ་ལོགས་ལ་ད་ཨ་མི་རི་ཀ་ནང་ལོགས་ལ་ཡིན་ན། ཨ་ནི་དམིགས་བསལ་གྱི་ད་ཨི་རན་དང་དམག་འཁྲུག་དང་འབྲེལ་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལོ་ཡ་འདི་བཀག་སྡོམ་བྱས་ཏེ་འཛམ་བུ་གླིང་སྤྱི་ཡོངས་ལ་སྣུམ་གོང་དེ་ཚོ་ཧ་ལས་པ་གི་ཆེན་པོ་འཕར་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་ནི། འདིའི་གི་ད་ཨ་མི་རི་ཀ་སྟོབས་ཆེན་རྒྱལ་ཁབ་ཆི་ཟིག་ཡིན་མིན་ལ་མ་ལྟོས་པ་དེའི་གི་ཤུགས་རྐྱེན་ཆེན་པོ་ཅིག་སྤྲད་གི་ཡོད་པ། དེ་ཡོད་པ་དེ་ཨ་ནི་ཨ་མི་རི་ཀ་ནང་ལོགས་ཡིན་ན་སྣུམ་གོང་དེ་ཚོ་ཆེན་པོ་འཕར་འགྲོ་དུས་འདིའི་གི་དཀའ་ངལ་ཅིག་འཕྲད་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ད་སྣུམ་གོང་དེ་མར་བཅག་ཐབས་བྱེད་རྒྱུ་གི་ཁོ་རང་ཚོ་གི་ད་དམིགས་ཡུལ་འདྲ་མ་སོང་ན་དང་པོ་ཡིན་ཚུལ་བཤད་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་ཤག་དེ་དང་མཉམ་དུ་ག་འདྲ་རེད་འདུག་ཟེར་དུས་ཙམ་པ། ད་སྣུམ་གོང་འདི་འདྲ་ཅིག་འཕར་འོང་དུས་ཨ་ནི་གནས་ཚུལ་གཉིས་པ་དེ་འདྲ་ཡིན་ན། ད་མི་མང་ནང་ལོགས་ལ་དཀའ་ངལ་ཆེན་པོ་ཅིག་ཡོད་པ་དེ་ཁོ་སྐད་ཆ་བཤད་པ་ནང་ལོགས་ནས་ཨ་ནི་ཧ་གོ་ཐུབ་ཡ་ཅིག་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་དམག་འཁྲུག་འདི་གི་ཁྲོད་ནས་ཨ་ནི་དམིགས་ཡུལ་ཨང་དང་པོ་དེ་སྣུམ་གོང་མར་བཅག་ཡ་དེ་རེད་ཟེར་ཡོང་དུས་ཙམ་པ། སྣུམ་གོང་ག་རེ་བྱས་ནས་བཅག་དགོས་ཟེར་ནས་དེར་དྲི་བ་ཅིག་ཆགས་ཡོང་གི་རེད་བ། ད་སྣུམ་གོང་འཕར་ནས་དེ་ནས་སྤྱི་ཚོགས་ནང་ལོགས་ལ་ཨ་མི་རི་ཀ་མི་མང་དེ་ཚོ་ལ་དཀའ་ངལ་ཅིག་མེད་པ་ཡིན་ན། དེ་འདི་གི་སྣུམ་གོང་བཅག་དགོས་ཡ་དང་དེའི་གི་ཐོག་ལ་དམིགས་བསལ་གྱི་གལ་ཆེན་པོ་འཛིན་དགོས་དོན་ཟེར་ནས་རྩ་བ་ཉིད་ནས་ཆགས་ཀྱི་མི་འདུག་བ། དེ་ཡིན་ཙང་པ་འདི་གཉིས་དེ་ད་སྣུམ་གོང་མར་བཅག་རྒྱུ་གི་རྒྱུ་མཚན་འདྲ་མ་སོང་ན་གཙོ་བོ་གཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལ་ཨ་ནི་ཇེ་ཌི་ཝན་སི་གིས་ག་རེ་བཤད་ཡོང་འདུག་ཟེར་ཙམ་པ། ད་དེའི་གི་རྗེས་ལ་ད་དགོས་དམིགས་ཨང་དང་པོ་དེ་བྱས། ད་དེའི་གི་རྗེས་ལ་གཞི་ནས་དེ་ནི་ཁོ་རང་གི་སྐད་ཆ་བཤད་ལྟ་བ་ཡིན་ན། ཨ་ནི་ཨི་རན་གྱི་རྡུལ་ཕྲན་གྱི་མཚོན་ཆ་འདོགས་རྒྱུ་མེད་པ་དང་། དེ་བཞིན་གྱི་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལོ་ཡ་འདིའི་ཤར་དུ་སྒོ་ཕྱེ་རྒྱུ་འདི་གཉིས་ཀྱི་ཐོག་ལ་སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་ཁོ་གིས་བཤད་པར་ལྟ་བ་ཡིན་ན། འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལོ་ཡ་འདིའི་ཤར་དུ་སྒོ་ཕྱེ་ཐུབ་པ་ཡིན་ན། ད་དེའི་གི་ཨ་ནི་འཛམ་བུ་གླིང་སྤྱི་ཡོངས་ཀྱི་ད་ཅིག་དམིགས་བསལ་གྱི་ནུས་ཤུགས་དང་འབྲེལ་བའི་གི་སྲ་བརྟན་འོང་རྒྱུ་དང་། ད་ལྟ་ཨ་ནི་ཅིག་ནུས་ཤུགས་དང་འབྲེལ་བའི་གི་དཀའ་ངལ་ཆེན་པོ་འཕྲད་བསྡད་རྒྱུ་འདི་ཨ་ནི་ཅིག་དཀའ་ངལ་མི་འཕྲད་ཡ་དེ་འདྲས་ཡོང་རྒྱུ་ཁོ་རང་གིས་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་གནད་དོན་འདི་ག་འདྲ་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར་ཙམ་པ། ད་སྔོན་མ་ཡིན་ན་ཨ་མི་རི་ཀ་གི་དམག་འཁྲུག་རྒྱག་རྒྱུ་གི་དམིགས་ཡུལ་དང་པོ་དེ་ཨི་རན་ནང་ལོགས་ལ་རྒྱབ་རྒྱུ་དེ། ད་དམིགས་ཡུལ་མང་པོ་ཡོད་པ་ནང་ལོགས་གཙོ་ཆེ་ཤོས་དེ་རྡུལ་ཕྲན་གྱི་མཚོན་ཆ་དེ་འདྲ་ད་ཨི་རན་ལ་འདོགས་རྒྱུ་མེད་པ། རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་གི་ད་ཁོ་རང་ཚོ་གི་འདོད་པ་ནང་བཞིན་གྱི་ཨི་རན་མཉམ་དུ་ལས་གྲོས་མཐུན་འཇོག་རྒྱུ་གཙོ་བོ་དེ་རེད་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ནི་ལས་རེད། ཡིན་པ་ཡིན་ནི་ད་ད་ལྟ་གནས་ཚུལ་འགལ་ཟླ་ཅན་འགྲོ་བསྡད་པ་དེ་ཅི་རེད་ཟེར་ཙམ་པ། ད་ཨ་མི་རི་ཀ་གིས་བཤད་པ་ཡིན་ན་ཨ་ནི་ཅིག་ཨི་རན་མཉམ་དུ་གྲོས་མོལ་འགྲོ་བཞིན་པ་ཡིན་ཟེར་ལས། གྲོས་མོལ་དེ་ཡག་པོ་འགྲོ་གི་ཡོད། ཁོ་རང་ཚོ་གི་དམིགས་ཡུལ་གཞི་བཟུང་གི་འགྲུབ་ལ་ཉེ་བ་ཡོད་ཟེར་བཤད་ནི་ལས་རེད། ཨི་རན་གྱིས་ཡིན་ན་ཨ་མི་རི་ཀ་མཉམ་དུ་ལས་རྩ་བ་ཉིད་ནས་གྲོས་མོལ་བྱེད་ཀྱི་མེད། ཁོ་རང་ཚོ་ཨོ་མན་རྒྱལ་ཁབ་མཉམ་དུ་ལས་གྲོས་མོལ་བྱེད་ཀྱི་ཡོད་ཟེར་ནས། ད་གང་ལྟར་དེ་འདྲའི་བཤད་བསྡད་པའི་གནས་ཚུལ་མང་པོ་ཅིག་ཐོན་བསྡད་པ་དེ་འདྲ་ཅིག་རེད་ནོ་ལས་རེད། དེ་ཡིན་དུས་ཙམ་པ་ད། དེ་དང་འབྲེལ་བའི་བཤད་རྒྱུ་བྱེད་མཁན་འགའ་རེ་གིས་ལབ་པ་ཡིན་ན། ད་ཕལ་ཆེར་ཅིག་བྱས་ན་ཨི་རན་དང་མཉམ་དུ་ལ་ཨ་མི་རི་ཀ་གི་རྡུལ་ཕྲན་ལས་གཞི་གི་ཐོག་ནས་གྲོས་མཐུན་གང་ཡང་མེད་པ་གི་ཐོག་ནས་ཨ་ནི་ཅིག་མཇུག་སྒྲིལ་དགོས་ཡག་གི་གནས་སྟངས་ཆགས་སྲིད་པ་རེད་ཟེར་ནས། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཡོང་ལེ་རེད། དེ་འོང་དུས་ཙམ་པ་ཨི་ཟི་རལ་གིས་ཡིན་ན་སྔོན་མ་བཤད་རྒྱུ་དེ་ག་རེ་རེད་ཟེར་ཙམ་པ། གལ་སྲིད་ཨི་རན་དང་ཨ་མི་རི་ཀ་གཉིས་བར་ལ་རྡུལ་ཕྲན་ལས་གཞི་དང་འབྲེལ་གྲོས་མཐུན་ཡོང་ན་རེད་མ་ཡོང་ན་རེད། གང་ལྟར་རྡུལ་ཕྲན་མཚོན་ཆ་ཟེར་རྒྱུ་དེ་ཨི་རན་ལ་རྩ་བ་ཉིད་ནས་འདོགས་མི་ཆོག་རྒྱུ་ཨ་ནི་ཁོ་རང་ཚོ་གིས་བྱེད་རྒྱུ་དང་། ཨ་ནི་དེ་འདྲའི་འགོག་སྲུང་བྱེད་ཡ་ལ་ཨ་ནི་ཁོ་རང་ཚོ་སྤྱི་བོ་གི་ངོས་ནས་ཨ་ནི་ཅིག་ཨི་རན་གི་ཐོག་ལ་དྲག་རྒོལ་བྱེད་དགོས་ན་བྱེད་རྒྱུ་ཡིན་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཡོད་རེད། དེ་ཡིན་ཙམ་པ་དེ་ཚོ་རང་བཞིན་གྱི་འབྲེལ་བ་ཆགས་བསྡད་པ་ཟེར་དགོས་རེད་བ། ད་ཅིག་བྱས་ན་ཨ་མི་རི་ཀ་གིས་ཨི་རན་མཉམ་དུ་ལས་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་གི་གྲོས་མཐུན་གང་ཡང་མེད་པའི་གི་ཐོག་ནས་ཨ་ནི་གནས་ཚུལ་གཞན་པ་གི་ཐོག་ནས་མཇུག་སྒྲིལ་དགོས་ཡ་ཆགས་སྲིད་པ་ཟེར་ཡ་ཞིག་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ནོ་ལེ་རེད། དེ་ནས་དེ་དང་འབྲེལ་བའི་གི་ད་འགལ་ཟླ་གི་གནས་ཚུལ་འདྲ་ཅིག་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ཙམ་པ། ད་འོ་ན་ཨ་མི་རི་ཀ་གི་ཆེས་ཐོག་མའི་གི་བཟུང་བའི་གི་དམག་འཁྲུག་གི་དམིགས་ཡུལ་དེ་འཕོ་འགྱུར་སོང་རེད་དང་མ་རེད་ཟེར་རྒྱུ་རེད་བ། དེ་གི་ཐོག་ལ་གླེང་གཞི་ཆེན་པོ་ཅིག་ཆགས་བསྡད་ཡོད་པའི་གི་དེ་འདྲ་གི་རེད་དེ་ཤག་ད་དེ་ག་རེ་རེད་ཟེར་ཙམ་པ། གོང་དུ་ཞུས་པ་ནང་བཞིན་གི་ཨི་རན་གི་ཐོག་ལ་དམག་འཁྲུག་རྒྱག་རྒྱུ་གཙོ་བོ་དེ་རྡུལ་ཕྲན་མཚོན་ཆ་དང་ད་དེ་འདྲའི་རྡོ་མོ་ཆུ་གི་གྲོས་མཐུན་ཡོང་རྒྱུ་གཙོ་བོ་གི་ཐོག་ལ་དམིགས་རྒྱུ། དེ་ནས་ཨི་རན་ནང་གི་ད་སྲིད་གཞུང་འཕོ་འགྱུར་གཏོང་རྒྱུ། ད་དེ་བཞིན་གྱི་ཨ་ནི་ཅིག་ཁོ་རང་ཚོ་གི་འབར་མདེལ་གྱི་འཇིགས་སུ་རུང་བ་དེ་འདྲའི་བཟོ་སྐྲུན་མི་ཆོག་ཡ་ཚད་གཞི་ངེས་ཅན་ཡོད་རྒྱུ་ཟེར་ནས། ད་དེ་འདྲ་གི་དམིགས་ཡུལ་མང་པོ་ཡོད་པ་ནང་ལོགས་ད་ལྟ་དམག་འཁྲུག་རྒྱབ་པ་ནང་ལོགས་དམིགས་ཡུལ་གཅིག་ཀྱང་འགྲུབ་ཡོད་མ་རེད་ཟེར་ན་དངོས་གནས་སྟངས་ཆགས་བསྡད་པ་དེ་འདྲ་ཅིག་རེད་ནོ་ལེ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ནི་ད་རེས་ཨ་མི་རི་ཀ་གི་ད་ག་ཟེར་མི་མ་ཡིན་པ་ཨ་ནི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ལབ་ཡ་འདི་འདྲ་ཅིག་གིས་ཨ་ནི་ད་ཨ་མི་རི་ཀ་གིས་ཨི་རན་དང་མཉམ་དུ་དམག་འཁྲུག་ཁྲོད་ནས་གཙོ་བོ་ཆེ་ཤོས་ཀྱི་གལ་གནད་དང་པོ་དེ་ད་སྣུམ་གོང་མར་བཅག་རྒྱུ་འདི་རེད་མ་གཏོགས། ཨ་ནི་རྡུལ་ཕྲན་གྱི་ལས་གཞི་ཡང་ན་ཨི་རན་ལ་རྡུལ་ཕྲན་མཚོན་ཆ་འདོགས་མི་ཆོག་ཡ་དང་། འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལབ་ཡ་དེ་ཡང་སྒོ་ཕྱེ་རྒྱུ་དེ་དེའི་གི་རྙིང་པ་དེ་སླེབས་ཡོང་གི་རེད་ཟེར་དེ་འདྲ་བཤད་ཡོང་དུས། འདིའི་གི་ཨ་ནི་སྔོན་མ་དང་མ་མཐུན་པ་གི་འགྱུར་བ་ཆེན་པོ་ཞིག་འགྲོ་དུས། དེ་ཨ་མི་རི་ཀ་གི་ད་དམག་འཁྲུག་ཁྲོད་ནས་ཨ་ནི་ཁོ་རང་ཚོ་གི་སྲིད་ཇུས་བཟུང་བ་འདི་འགྱུར་བ་སོང་རེད་དང་མ་རེད་ཟེར་རྒྱུ་གི་གླེང་གཞི་ཆེན་པོ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ད་འགའ་རེ་གི་ལབ་ན་ཨ་མི་རི་ཀ་གི་ད་ལྟ་སྲིད་འཛིན་ཌོ་ནལ་ཊམ་ཕ་གི་བཀའ་ཤག་ཁེ་བི་ནེཊ་ལབ་ཡ་འདི་གི་ནང་ལོགས་ལ་ད་གཙོ་བོ་ཁོ་རང་ཚོ་གི་མི་སྣ་འགོ་ཁྲིད་དེ་ཚོ་ཡོད་ནས་དུས། འདི་ཚོ་བར་ལ་གླེང་གཞི་ཆེན་པོ་ཅིག་ཆགས་སྲིད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་ད་རེས་ཇེ་ཌི་ཝན་སི་གི་བཤད་སྲོལ་ལྟ་བ་ཡིན་ན། འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལབ་ཡ་འདི་ཨི་རན་གི་བཀག་སྡོམ་བྱས་པའི་ཡོད་པ་འདི་ཤར་དུ་སྒོ་ཕྱེ་རྒྱུ་ལ་ཁོ་རང་ཚོ་གིས་ཨ་ནི་འབད་བརྩོན་བྱེད་རྒྱུ་དེ་གལ་གནད་རྙིང་པ་ཡིན་པ་འདྲ་ཅིག་བཤད་བསྡད་ཀྱི་མི་འདུག་དེ་ཡིན་དུས་ཙམ་པ་ད་འདི་གི་ཐོག་ལ་ཁ་རྩང་ཌོ་ནལ་ཊམ་ཕ་གིས་བཤད་པ་ལ་ལྟ་བ་ཡིན་ན། ཨ་ནི་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ནས་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལབ་ཡ་འདི་ད་ལྟ་ཨི་རན་གིས་ད་ག་རེ་བཤད་ན་མ་བཤད་ན། ཨ་མི་རི་ཀ་གི་སྟངས་འཛིན་འོག་ལ་ཡོངས་སུ་སིམ་སོང་ཟེར་ནས་དེ་འདྲ་བཤད་ཡོང་དུས། དེ་ཡིན་དུས་ཙམ་པ་ཁོ་གཉིས་བར་གྱི་སྐད་ཆ་དེ་རང་བཞིན་གྱི་འགལ་ཟླ་ཆེན་པོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་པ། དེ་ཡིན་དུས་ཙམ་པ་མང་པོ་ཅིག་གིས་ཚོད་དཔག་བྱེད་རྒྱུ་དེ་ཨ་མི་རི་ཀ་གི་བཀའ་ཤག་གི་ནང་ལོགས་ལ་ཡིན་ན་ཨ་ནི་ཅིག་གནད་དོན་དེ་དང་འབྲེལ་བའི་གི་ཆི་ཟེར་གི་རུ་འགལ་ཟླ་ཇེ་ཆེར་འགྲོ་གི་ཡོད་པའི་གི་དམིགས་བསལ་གྱི་ཚོད་དཔག་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་མཉམ་དུ་ལ་གཞན་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་འཛམ་གླིང་ནང་ལོགས་ལ་ཡིན་ན་དམིགས་བསལ་གྱི་སྣུམ་གོང་དེ་ཚོ་ཧ་ལས་པ་གི་ཆེན་པོ་ཅིག་འཕར་བསྡད་པའི་གི་དེ་འདྲ་གི་གནས་ཚུལ་དེ་དཀའ་ངལ་ཆེན་པོ་ཅིག་རེད་ཡོང་དུས། ད་དེ་འདྲ་གི་ཐོག་ནས་ཨ་ནི་ད་ཨ་མི་རི་ཀ་གི་དམག་འཁྲུག་རྒྱག་རྒྱུ་གི་སྲིད་ཇུས་འདི་གི་ཁ་ཕྱོགས་འདྲ་མ་སོང་ན། ཨ་ནི་ཅིག་འགྱུར་འགྲོ་ཡག་གི་གནད་དོན་དེ་རང་བཞིན་གྱི་ཅིག་ཆགས་ཡོང་གི་ཡོད་པའི་གི་རྟགས་མཚན་འདྲ་ཅིག་ཡིན་ཚུལ་བཤད་བསྡད་མཁན་གྱི་མང་པོ་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ཅིག་དེ་ཡིན་ཙམ་པ་ད་དེ་གི་ཐོག་ནས་བཤད་ཡོང་ནས་བལྟ་བ་ཡིན་ན། དེ་ནས་ཨ་མི་རི་ཀ་གིས་ད་ཨི་རན་གི་ཐོག་ལ་དམག་འཁྲུག་རྒྱག་རྒྱུ་འདི་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་ཕྱོགས་ནས་སྐད་ཆ་བཤད་རྒྱུ་དང་། དེ་འདྲའི་གི་ཐོག་ནས་བལྟ་བ་ཡིན་ན། ཨ་ནི་ཆེས་ཐོག་མའི་ཨི་རན་གི་ཐོག་ལ་སྲིད་ཇུས་འཛིན་པ་དེ་ཚོ་ཐོག་ལ་ཨ་ནི་ཅིག་འཕོ་འགྱུར་འདྲ་ཙི་ཙི་ཅིག་སོང་བའི་གི་རྣམ་པ་ཐོན་པ་དེ་ཡང་ཨ་ནི་ཅིག་ཨ་མི་རི་ཀ་གིས་ཨི་རན་གི་ཐོག་ལ་དམག་འཁྲུག་མུ་མཐུད་ནས་རྒྱབ་རྒྱུ་དང་། ད་དེ་འདྲ་གི་ཐོག་ནས་ཡིན་ན། རྡོག་རྡོག་བཤད་པ་ཡིན་ན་ཁོ་རང་ཚོ་དམིགས་ཡུལ་ནང་བཞིན་གྱི་ད་ཅིག་ཕམ་པ་རྒྱབ་མ་ཐུབ་ཡག་གི་གནད་དོན་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་དང་མཉམ་དུ་ཇེ་ཌི་ཝན་སི་གིས་བཤད་པར་ལྟ་བ་ཡིན་ན། ཨ་མི་རི་ཀ་གིས་ཡིན་ན་ཨ་ནི་ཅིག་ཆི་ཟེར་གི་རེད་ཅིག་དཔལ་འབྱོར་གྱི་གནོན་ཤུགས་སྤྲད་རྒྱུ་གི་ཐོག་ནས་ཡིན་ན་རེད། དེ་ནས་གྲོས་མོལ་གྱི་ལམ་ནས་ཡིན་ན་རེད། དེ་ནས་དམག་རྒྱབ་རྒྱུ་གི་ཐོག་ནས་ཡིན་ན་རེད། ད་ཐབས་ལམ་འདི་ཚོ་ཚང་མ་གི་ཐོག་ནས་ཨ་ནི་ཨི་རན་དང་མཉམ་དུ་ལས་ཁོ་རང་ཚོ་ད་ཆི་ཟེར་གི་རེད་ཅིག་ཁ་གཏད་བཅག་གི་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་དུས། ཨ་ནི་འདི་ཚོ་ད་ལམ་ཁ་མང་པོ་ཅིག་བརྒྱུད་ནས་ཨི་རན་ལ་ཁ་གཏད་བཅག་ཐུབ་ཀྱི་གནས་ཚུལ་ཅིག་ཐོན་བསྡད་པ་རེད་མ་གཏོགས་པའི་གི་ལམ་ཁ་གཅིག་ཁོ་ན་གི་དཔེར་ན་ཆ་བཞག་ན་དྲག་རྒོལ་སྐྱོ་པོ་བྱས་པའི་དང་ཉེན་བརྡ་སྐྱོ་པོ་བཏང་བའི་ཐོག་ནས་བྱེད་མི་ཐུབ་ཡག་གི་གནས་ཚུལ་དེ་འདྲ་འདྲ་ཅིག་ཐོན་བསྡད་པའི་གི་གནས་ཚུལ་ཡིན་པ་ཟེར་གི་རེད་པ། དེ་འདྲ་འདུག་དེ་ཡིན་ཙང་གནད་དོན་དེ་འདྲ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་ད་ལྟ་ཡང་ལོག་བྱུང་ཡོད་དང་གནས་གསར་པ་ཤེས་ཀྱི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།